ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ཟླ་9་པའི་ཚེས་21་གི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་འཛོམས་ཚོགས་ཆེན་ལ་གསུང་བཤད་གནང་བའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མངོན་གསལ་བཟོས་པ་རེད། འཛམ་གླིང་གང་སར་སྲིད་དབང་སྒེར་གཅོད་པ་རྣམས་ཀྱིས་གཞི་རྩའི་རང་དབང་ཉེན་ཁར་སྐྱེལ་བཞིན་ཡོད་པ་གསལ་བོར་བརྗོད། དེ་གི་ཁྲོད་དུ་རྒྱ་ནག་ཚུད་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་རྣམས་ཀྱིས་ཤིན་ཅང་དུ་གྲངས་ཉུང་མི་རིགས་ལ་སྡུག་པོའི་མནར་གཅོད་གཏོང་བཞིན་པ་དེ་ནི་རྒྱལ་སྤྱིའི་ནག་ཉེས་ཆགས་ཡོད་སྲིད་ཅེས་སྡོམ་ཚིག་བཀོད་ཡོད། པེ་ཅིང་གིས་དེ་ལ་རྩོད་པ་བྱས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེ་པིན་གྱིས་བཤད་རྒྱུར། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲེམས་སྤེལ་བྱས་པའི་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་གདེང་འཇོག་བྱས་པའི་སྙན་ཐོ་དེ་ནི། ཨ་རི་དང་ནུབ་ཕྱོགས་ཀྱི་སྟོབས་ཤུགས་ཁག་ཅིག་གིས་བཀོད་སྒྲིག་དང་འདོན་སྤེལ་བྱས་པ་ཞིག་ཡིན་པ་དང་། དེ་ནི་ཁྲིམས་འགལ་ཡིན་ཞིང་ནུས་ཆོད་གང་ཡང་མེད་པ་ཞིག་ཡིན་ཟེར། དེ་ནི་ལོག་འགྲེལ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུན་རིང་སྤེལ་མ་ཐུབ་པའི་སྙན་ཐོ་དེ་ནི་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་དང་ཉམས་ཞིབ་རྒྱུ་ཆ། མིས་བཟོས་འཁོར་སྐར་གྱིས་བླངས་པའི་བརྙན་པར། མིག་མཐོང་དཔང་པོ་རྣམས་ཀྱི་འགྲེལ་བརྗོད། གང་སར་སྤེལ་ཡོད་པའི་གནས་ཚུལ་རྣམས་གཞི་བྱས་ནས་སྤེལ་བ་ཞིག་ཡིན། སྙན་ཐོ་དེར་ལོ་མང་པོ་རིང་ཞིབ་འཇུག་བྱས་ཏེ་ཡུ་གུར་བའི་ལས་དབང་དང་གནས་སྟངས་གསལ་འདོན་བྱས་ཡོད། ཤིན་ཅང་དུ་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་པར་ཁ་གཡར་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་ཚབས་ཆེན་བྱས་ཡོད། སྙན་ཐོ་དེ་གི་ནང་དུ་མི་འབོར་ཆེན་པོ་བཀག་སྐྱིལ་བྱས་པ་དང་སྡུག་སྦྱོང་མནར་གཅོད་བཏང་བ། ཐ་ན་སྐྱེ་སྒོ་བཅད་པའི་གནས་ཚུལ་ཀྱང་བྱུང་ཡོད་པ་བསྟན། རྒྱ་ནག་གིས་སྙན་ཐོ་འདི་རྩིས་མེད་གཏོང་བའི་འབད་བརྩོན་ཆེན་པོ་བྱས། པེ་ཅིང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ཟུར་པ་ལ་འབྲེལ་མཐུད་བྱས་ནས་སྙན་ཐོ་དེ་འགོག་ཐབས་བྱས་པ་རེད།